ཏོ་རེ་གི་སྐབས་སུ་གསོལ་རས་བོད་ལ་ཞུ་ཡ་འགོ་འཛུགས་བྱས་པ་རེད། གསོལ་རས་བོད་ལ་དང་པོ་ཞུ་ཡ་དེ་ཨ་ནི་ཟ་མ་ཏོག་བཀོད་པའི་མདོ་ཟེར་མཁན་གྱི་པོ་ཏི་གཅིག་དེ་ལི་ཡུལ་གྱི་དགེ་ཚུལ་གཉིས་ཀྱིས་བོད་ལུང་པར་ཁྱེར་ནས་སླེབས་པ་རེད། ཡིན་ན་དེ་དུས་སྐབས་ལ་ཨ་ནི་བོད་ལ་ལོ་ཙཱ་བ་དང་འདི་འདྲས་མེད་པ་ཡིན་ཙང་ནི་དོན་དག་དེ་ཧ་མ་གོ་ནས་ཉར་ནས་བསྡད་པ་རེད། དེ་ལོ་རྒྱུས་ཀྱི་ཐོག་ལ་བོད་ལུང་པའི་གི་ནང་ལོགས་ལ་སངས་རྒྱས་ཀྱི་གསོལ་རས་བྱུང་བའི་བརྒྱུད་རིམ་དང་པོ་དེ་རེད། ཡིན་ན་ཡང་དེ་བོད་བསྒྱུར་བྱས་ཡོད་མ་རེད་ལ། དེའི་གི་ཐོག་ལ་ཐོས་བསམ་སློབ་གཉེར་དང་བཤད་སྒྲུབ་འཆད་ཉན་བཟོ་མཁན་སུ་གཅིག་བྱུང་ཡོད་མ་རེད། ཐེངས་གཉིས་པ་དེ་བོད་ཀྱི་རྒྱལ་རབས་33པའི་སྐབས་སྲོང་བཙན་སྒམ་པོའི་སྐབས་སུ་ཐལ་མོ་སམ་བྷོ་ཊ་རྒྱ་གར་ལ་སོང་བྱས། ཨ་ནི་སྤྱན་རས་གཟིགས་ཀྱི་མདོ་རྒྱུད་21བོད་སྐད་ཐོག་ལ་ཚུར་ཡོང་པ་མ་ཟད། ཨ་ནི་བཤད་སྲོལ་གཞིར་བཟུང་བྱས་ན་སྤྱི་ལོ་645ནས་བོད་པའི་ཡི་གེ་ཙམ་གཏན་འབེབས་བྱས་པ་མ་ཟད། དེའི་གི་རྗེས་ལ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21བོད་སྐད་ཐོག་བསྒྱུར་བ་རེད་ཅེས་བྲིས་པ། བཤད་སྲོལ་དེ་གཞིར་བཟུང་བྱས་ནས་བཤད་ན་སངས་རྒྱས་ཀྱི་གསོལ་རས་བོད་སྐད་ཐོག་ལ་བྱུང་བ་མ་ཟད་དེ། བོད་ལུང་པ་ལ་བྱུང་བ་མ་ཟད་བོད་ཡིག་ཐོག་ལ་བྱུང་བ་དང་བོད་སྐད་ཐོག་ལ་བྱུང་བའི་གི་བརྒྱུད་རིམ་དང་པོ་དེ་དེ་རེད་ཟེར་ལབ་དགོས་ཀྱི་རེད། ཡིན་ན་ཡང་དེ་གི་ཐོས་བསམ་སློབ་གཉེར་བྱེད་ཡ་དང་བཤད་སྒྲུབ་འཆད་ཉན་བྱེད་ཡ་གི་ལམ་དུ་ལུས་སོ་མི་སྲིད་ཟེར་གོ་ཆོད་བྱུང་མེད་པ་འདྲ། ད་སངས་རྒྱས་ཀྱི་བསྟན་པའི་གི་རྨང་གཞི་བརྟན་པོ་བཙུགས་བྱས་ནས་བོད་ལུང་པའི་ནང་ལོགས་ལ་བཤད་སྒྲུབ་ལས་སོགས་ཀྱི་རྨང་གཞི་དེ་འདྲ་མ་སོང་དུ་བཙུགས་བྱས་རྒྱལ་བའི་གི་བཀའ་དང་བསྟན་བཅོས་ཐོག་ད་ག་རེ་ཟེར་དགོས་རེད། རྨང་གཞི་བརྟན་པོ་བཙུགས་ས་ག་དུས་འགོ་བཙུགས་རེད་ཟེར་ན་བོད་ཀྱི་རྒྱལ་རབས་42པ། བོད་ཀྱི་རྒྱལ་རབས་38པ། ཁྲི་སྲོང་ལྡེ་བཙན་སྐབས་ལ་འགོ་བཙུགས་པ་རེད། འགོ་བཙུགས་པ་དེ་ཡང་འཆར་གཞི་ལྡན་པའི་ཐོག་ནས། གོ་སྒྲིག་ལྡན་པའི་ཐོག་ནས་བཀོད་སྒྲིག་ཡོད་པའི་ཐོག་ནས་འགོ་བཙུགས་རྒྱུ་རེད། བོད་ལུང་པའི་ནང་རྒྱལ་བའི་བཀའ་ཟེར་མཁན་བྱུང་བ་དང་དེའི་དགོངས་འགྲེལ་བསྟན་བཅོས་ཟེར་མཁན་བྱུང་བ་དང་དེའི་རིག་པའི་གཞུང་ལུགས་ཀྱི་རྨང་གཞི་གང་ག་འཆད་རྩོད་རྩོམ་པ་དང་དེ་ནས་བཤད་སྒྲུབ་ལས་སོགས་ཀྱི་སྒོ་ནས་ཐོས་བསམ་ཉམས་ལེན་བཟོ་རྒྱུ་ཡོང་མཁན་འགོ་དང་པོ་བཙུགས་མཁན་དེ་སུས་བཙུགས་པ་རེད་ཟེར་ན། ཞི་བ་འཚོ། རྒྱ་གར་གྱི་པཎྜི་ཏ་ཞི་བ་འཚོ་གིས་འགོ་བཙུགས། དེ་ནས་ཁོང་ལ་རོགས་པ་གནང་མཁན་པདྨ་སམ་བྷ་ཝ་གིས་འགོ་བཙུགས། དུས་རབས་བརྒྱད་པ་དེ་ནས་འགོ་བཙུགས་བྱས་ཏེ་ད་བོད་ལུང་པ་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པའི་གི་རྨང་གཞི་ངོ་མ་དེ་བཙུགས་པ་རེད། དེ་འདྲ་ཡིན་ཙང་ང་ཚོས་ཁྲི་སྲོང་ལྡེ་བཙན་དང་གཅིག་ཨ་ནི་པདྨ་སམ་བྷ་ཝ་དང་གཉིས། སློབ་དཔོན་ཞི་བ་འཚོ་དང་གསུམ་ཟེར་ཡ་དེ་ཚོ་དེ་བོད་ཡོངས་རྫོགས་ད་སངས་རྒྱས་ཀྱི་ཆོས་ལུགས་ཁས་ལེན་མཁན་ཡིན་བཟུང་པ་ཅིག་ད་བཀའ་དྲིན་ཆེ་ཤོས་ཅིག་དང་བྱས་རྗེས་ཆེ་ཤོས་ཀྱི་མི་ཅིག་ལ་ངོས་འཛིན་བྱེད་དགོས་པ་རེད། དེ་ལོ་རྒྱུས་བཤད་སྟངས་གཞི་བཟུང་བྱས་ནས་ཞུ་གི་ཡོད། དེ་ནས་འགོ་བཙུགས་པ་རེད། དེ་ནས་འགོ་བཙུགས་བྱས་ནས་རིག་པའི་གཞུང་ལུགས་ཀྱི་རྨང་གཞི་ལྡན་པའི་ཐོག་ནས་འཆར་གཞི་ལྡན་པའི་ཐོག་ནས་དེ་སྐར་མ་གཅིག་གཉིས་སྒྲུང་གཉིས་གཉིས་ཙམ་ཞིག་བཤད་ན་འགྲིག་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཁོ་རང་ཡབ་མེས་གོང་མ་དེ་ཚོ་གིས་བྱས་མེད་པའི་གི་རླབས་ཆེ་གི་ད་མིག་གིས་མཐོང་རྒྱུ་ཡོད་ངེས་དང་ལག་པ་འཁྱུག་ས་ཡོང་ངེས་ཀྱི་མཛད་རྗེས་ཆེན་པོ་ཞིག་བཞག་དགོས་ཀྱི་འདུག་ཟེར། མཐའ་མའི་མཛད་རྗེས་དེ་ག་རེ་གཏན་འབེབས་བྱས་པ་རེད་ཟེར་ན་ཁང་པ་རྒྱག་ཡ་དེ་རེད། ལྷ་ཁང་ཆེན་པོ་ཅིག་རྒྱག་ཡ་གཏན་འབེབས་བྱས་པ་རེད། ཨ་ནི་དེ་རྒྱག་ཡ་ལ་ལམ་སྟོན་བཟོ་མཁན་དེ་ཞི་བ་འཚོ་གིས་ལམ་སྟོན་བཟོས་བྱས་ནས་རྒྱ་གར་གྱི་ཨ་ནི་ཨོ་འདྲ་ག་རེ་ཟེར་ད་པུ་རི་ཟེར་མཁན་གཙུག་ལག་ཁང་ཅིག་རེད། དེ་ལ་དཔེ་ལེན་བྱས་ནས་ལྷ་སའི་གསོ་བའི་གཙུག་ལག་ཁང་དེ་བརྒྱབ་པ་རེད། དེ་དེ་སྔའི་ལོ་རྒྱུས་ཐོག་ལ་བྱས་ནས་བོད་ཕྱི་རྒྱལ་མི་དབང་གོང་མ་དེ་ཚོ་གི་བྱུང་མ་མྱོང་མཁན་གྱི་ཁང་པ་སྐད་གྲགས་ཆེན་པོ་ཞེ་དྲག་ཆགས་པ་རེད། ཨ་ནི་འདི་གི་རྟེན་འབྲེལ་མཛད་སྒོ་ཆ་ཆེན་པོ་ཞེ་པོ་ཚོགས་ཀྱི་ལོ་གཅིག་ལ་རྟེན་འབྲེལ་མཛད་སྒོ་ཚོགས་ཀྱི་ད་དེ་སྔས་མ་བྱུང་མ་མྱོང་བའི་གི་ལྷ་ཁང་གལ་ཆེན་པོ་ཞེ་དྲག་ཡིན། གཙུག་ལག་ཁང་གལ་ཆེན་པོ་ཞེ་དྲག་ཡིན་ཟེར་དུས་སྐབས་ལ་ཁྲི་སྲོང་ཞི་བ་འཚོ་གིས་འདི་གཙུག་ལག་ཁང་ཆགས་ཡོད་མ་རེད། ཁང་པ་དངོས་གནས་འགྲན་ཟླ་མེད་པའི་སྤུས་དག་ཆགས་ཡོད་རེད། ཡིན་ན་ཡིན་ཏེ་གཙུག་ལག་ཁང་ཆགས་ཡོད་མ་རེད་ཟེར་ཞུ་དུས་ཨ་ནི་བྱས་ན་གཙུག་ལག་ཁང་ཆགས་ཡ་ལ་ག་རེ་བྱེད་དགོས་རེད་ཟེར། གཙུག་ཟེར་ན་རྩ་བ་ལབ་ཀྱི་ཡོད་རེད། རྩ་བ་ཟེར་ན་རྒྱལ་བའི་བཀའ་ལབ་ཀྱི་ཡོད་རེད། ལག་ཟེར་ན་ཡན་ལག་ལབ། ཡན་ལག་ཟེར་ན་དགོངས་འགྲེལ་ལབ་ཀྱི་རེད། དེའི་དགོངས་པ་འགྲེལ་བའི་བསྟན་བཅོས་ལབ་ཀྱི་ཡོད་རེད། བྱས་ཙང་རྒྱལ་བའི་བཀའ་དང་བསྟན་བཅོས་གཉིས་བརྩིགས་ཡོད་ས་གི་ཁང་པ་བྱས་ན་གཙུག་ལག་ཁང་རེད། དེ་མེད་ན་གཙུག་ལག་ཁང་ཆགས་ཡོད་མ་རེད། དེ་ད་ལྟ་གཙུག་ལག་ཁང་མ་རེད། བྱས་ན་ད་རྒྱལ་བའི་བཀའ་དང་བསྟན་བཅོས་དེ་ཚོ་ག་འདྲ་བྱས་ནས་ཁང་པ་འདི་ནང་ཚུར་ལེན་ཐབས་བཟོ་དགོས་རེད་ཟེར། ད་རྒྱལ་བའི་བཀའ་དང་བསྟན་བཅོས་ཡོད་ས་དེ་རྒྱ་གར་འཕགས་པའི་ཡུལ་ལ་ཡོད་རེད། ཕྱི་ཏཱ་ལའི་བླ་མའི་ཐོག་ལ་བྲིས་བྱུང་བྱུང་བཀའ་བསྟན་བཅོས་དེ་ཚོ་ད་ག་རང་ཁྱེར་ནས་འདི་ནང་བརྩིགས་པ་ཆ་བཞག་ན་ཡང་སྐད་དང་ཡི་གེ་མི་འདྲ་ཡོད་དབང་གིས་ཐོས་བསམ་སློབ་གཉེར་བཟོ་ཡག་གི་ཨ་ནི་ལམ་ཁ་དེ་ཆགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནས་འདི་གའི་དེ་ཚོ་ད་བོད་སྐད་ཐོག་ལ་ཚུར་བསྒྱུར་དགོས་རེད་ཅེས་དེའི་ལམ་སྟོན་བྱས་པ་རེད། ལམ་སྟོན་དེ་ལ་བལྟས་བྱས་ནས་ད་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ནང་ལོགས་ལ་སློབ་གྲྭ་བཙུགས་པ་རེད། སློབ་གྲྭ་ཟེར་མཁན་ཆོས་ཀྱི་སློབ་གྲྭ་ཟེར་མཁན་དེ་བཙུགས། ཆོས་ཀྱི་སློབ་གྲྭ་དེ་དེའི་ཤེས་སུ་ལྡེ་མིག་བཟོ་དེ་ག་ལ་ཆོས་གྲྭ་ཆགས། ཨོ་དེའི་ནང་ལ་དེ་ནས་སྤུ་གུ་རིག་པ་ཡོད་མཁན་རྣམ་དཔྱོད་ཡོད་མཁན་བརྩོན་འགྲུས་ཡོད་མཁན་མང་པོ་རུ་ཡོད་ཅེས་དེ་ཚོ་རྒྱུད་རིམ་པས་བྱས་ཏེ་སྤྲད། བོད་ཡིག་བོད་སྐད་ཡག་པོ་ཆགས་ཚར་བའི་རྗེས་ལ་ཕྱི་རྒྱལ་ཕར་བཏང་ཡ་རྗེས་རྒྱ་གར་སློབ་གྲྭ་ནང་ལ་བཏང་། རྒྱ་གར་སློབ་གྲྭ་ནང་ལོགས་ནས་དེ་ནས་སཾ་སྐྲྀ་ཏ་གི་པ་སེ་ཡག་པོ་ཆགས་བྱས་ཙང་ཨ་ནི་སློབ་གྲྭ་ཆེན་པོ་ང་ཚོ་བོད་པའི་ལུང་པའི་ནང་ལ་ཐེངས་དང་པོ་རྒྱ་གར་རང་གི་གཞུང་འབྲེལ་གྱི་ཐོག་ནས་བཙུགས་པ་ཐེངས་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་རེད། དེ་བོད་ཀྱི་གཞུང་འབྲེལ་གྱི་གཙུག་ལག་སློབ་གྲྭ་ཆེན་པོ་རེད། འཛམ་གླིང་ཧྲིལ་པོའི་ཐོག་ལ་བཤད་ན། སློབ་གྲྭ་ཆེན་པོ་དང་པོ་བཙུགས་ཡས་ཀྱི་ཐོག་ནས་བཤད་ན་ང་ཚོ་རྗེས་ལུས་ཐེབས་ཡོད་མ་རེད། དབྱིན་ལན་ནང་ལ་ཆེས་སྐད་གྲགས་ཆེན་པོ་ཡིན་པའི་Oxford University གཙུག་ལག་སྒོ་ཆེན་པོ་དེ། གཙུག་ལག་སློབ་གྲྭ་ཆེན་པོ་དེ་ཡི་དུས་རབས་བརྒྱད་པའི་དུ་བཙུགས་པ་རེད། བཙུགས་སྟངས་ཀྱི་རྣམ་པ་གཅིག་པ་རེད། སློབ་གྲྭ་ཆེན་པོ་དེ་ཡེ་ཤུ་ཡི་ཆོས་ལུགས་ཀྱི་སློབ་གྲྭ་ཆེན་པོ་ཅིག་རེད། ང་ཚོ་ཡི་སངས་རྒྱས་ཆོས་ལུགས་ཀྱི་སློབ་གྲྭ་ཆེན་པོ་ཅིག་རེད། མི་སེར་དེ་ནས་རིམ་པས་རིམ་པས་བྱས་ཏེ་དེའི་གི་ནང་ལོགས་ལ་བརྟག་དཔྱད་ཞིབ་འཇུག་བྱས་འོང་དུས། ཨ་ནི་དང་པོ་གང་ཟག་བརྟག་དཔྱད་ཞིབ་འཇུག་བྱས་འོང་དུས་སྐབས་ལ་སྐྱེ་དངོས་རིག་པ་བྱུང་། སྐྱེ་དངོས་རིག་པ་དང་སྲོག་ཆགས་རིག་པ་གཉིས་ཁ་ཁ་བྱས་ནས་སྲོག་ཆགས་རིག་པ་ཐོག་ལ་དཔྱད་པ་བྱས། དང་པོ་ཁ་རྡུང་རག་ཉེས་རྡུང་རག་ག་ཚོད་བྱས་ན་མ་བྱས་ན། རྒྱབ་པའི་རྒྱབ་ཤ་རག་པ་ལ་བརྟེན་ནས་ཁོ་ཁོ་རང་ཚོ་གི་ལྟ་བ་དང་གྲུབ་མཐའ་དེ་གསར་པ་སྤེལ་ཡ་ཡོང་མཁན་ཆགས། དེའི་ལུགས་སྲོལ་དེ་རིམ་པས་ཞིག་ཏུ་མར་སླེབས་འོང་དུས་སྐབས་ད་ཁོང་ཚོས་ལྷ་ཆོས་རིང་ལུགས་ཀྱི་སློབ་གྲྭ་ཆེན་པོ་དང་མི་ཆོས་རིང་ལུགས་ཀྱི་སློབ་གྲྭ་ཆེན་པོ་གཉིས་རིམ་པས་ཞིག་ཏུ་མར་དབྱེ་བ་ཕྱེ་ནས་འགྲོ་ཐུབ། ང་ཚོ་ལུང་པའི་ནང་དེ་ནས་འགྲོ་མ་ཐུབ་པ་དེ་ག་རེ་རེད་ཟེར་དུས་སྐབས་ལ། དཔྱད་པ་བཟོ་ནས་ལ་ཁོ་རིག་པའི་གཞུང་ལུགས་གཞན་ཅིག་ཡ་གཏན་འབེབས་བཟོ་ཐུབ་མཁན་ཡོད་ཞེ་དྲག་མ་བྱུང་། བྱུང་ན་རྒྱ་ཤོག་གི་ཞེ་དྲག་མ་རང་དུ་ལྷག་དེ་ཚོ་ཁྲིད་སྟོན་ཙམ་ཡིན། ཨ་ནི་བྱས་ཙང་སྤུ་གུ་མང་པོ་གསོ་སྐྱོང་བྱས། དེ་ཚོ་གི་ལེགས་སྦྱར་སྐད་སྦྱངས། ཨ་ནི་དེ་ཚོ་ལེགས་སྦྱར་སྐད་ཡག་པོ་ཤེས་ཚར་བའི་གི་རྗེས་ལ་རྒྱ་གར་ཕར་འགྲོ་ནས་ལེགས་སྦྱར་སྦྱོང་ནས་ལ། ཨ་ནི་མཁས་པ་ཆེན་པོ་ཆགས་ནས་ཚུར་སླེབས་ཡོང་མཁན་འབུམ་རམས་པ་གི་མཚན་འདྲ་པོ་དེ་ཚོ་ལ་ལོ་ཙཱ་བ་ཆེན་པོ་གི་མིང་བཏགས། བོད་རང་གི་སློབ་གྲྭ་ནང་ནས་ཡར་འཐེན་ནས་ལེགས་སྦྱར་སྐད་ཡག་པོ་ཤེས་མཁན་དེ་ཚོ་ལོ་ཙཱ་བ་ཆུང་ཆུང་གི་མིང་བཏགས། ཨ་འདྲས་བྱས། དེ་ཚོ་གང་ག་བཟོ་ཚར་བའི་གི་རྗེས་ལ་ད་གསོལ་རས་བོད་བསྒྱུར་བཟོ་ཡག་གི་ཆེད་དུ་དེ་ནས་ཞལ་རག་གཏུག་བཤེར་ཆེན་པོ་ཟེར་མཁན་དེ་བརྩམས་ཏེ། འཛམ་བུ་གླིང་རྒྱལ་ཁབ་སུ་དང་སུ་ཡིན་ན་སྐད་སྒྱུར་གྱི་ཐོག་ནས་གསོལ་རས་ལེགས་པོ་མང་པོ་བྲིས་ཡོད་རེད། དེ་ནས་བོད་ནང་བཞིན་སྤུས་དག་པོ་མེད་པའི་རྒྱུ་མཚན་དེ། དང་པོ་དེ་ལམ་སྟོན་བཟོ་མཁན་རྒྱ་གར་པཎ་གྲུབ་དང་ཕུན་སུམ་ཚོགས་པ། གཉིས་པ་དེ་བོད་ཀྱི་ཆོས་ཀྱི་རྒྱལ་པོ་གིས་དེའི་ཐོག་ལ་རྒྱབ་ཤ་བརྒྱ་ཆ་100་ཐམ་པ་བྱས་པ། གསུམ་པ་དེ་དེའི་ཐོག་ནས་ལ་སྐད་ཡིག་གཉིས་ཀའི་ཐོག་ལ་ཌིག་ཤི་ན་རི་བཟོ་བ་མ་ཟད་བཀས་བཅད་རིམ་པ་མང་པོའི་གཏན་འབེབས་བྱས་པ་དེའི་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོའི་ཆོས་ལུགས་ཀྱི་རིག་གནས་འདི་ཚོ་རྨང་གཞི་སྐད་ཡིག་ཡང་དག་པ་ཆགས་དགོས་དེ་དེ་འདྲ་བྱས་ནས་ཆགས་པ་ཡིན་ས་རེད། ཨོ་དེ་ང་ཚོ་བོད་པའི་ནང་ལོགས་ད་བཀའ་བསྟན་བྱུང་བའི་བཀའ་བསྟན་གྱི་རྨང་གཞི་བརྟན་པོ་བཙུགས་པའི་བརྒྱུད་རིམ་དེ་དེ་ནས་བྱུང་བ་རེད། དེ་ནས་ཁོང་གི་སྤུ་གུ་སད་ན་ལེགས་མཇིང་ཡན་གྱི་སྐབས་སུ་དེ་ནས་བཀའ་བསྟན་དེ་ཚོ་དེ་བཀས་བཅད་གཉིས་པའི་གི་གཏན་འབེབས་བྱས་ནས་དེ་སྔའི་བསྒྱུར་བྱུང་བྱུང་དེ་ཚོ་སྤྱི་ཚོགས་ཀྱི་འཕེལ་རིམ་དང་སྐད་ཀྱི་འགྱུར་འགྲོས་ལ་བལྟས་བྱས་ནས་ཡང་བསྐྱར་བཤད་བཅོས་ཡང་བཅོས་བཟོ་དགོས་ཡ་དེ་ཚོ་བཟོས། དེའི་སྒང་ལ་ལེགས་སྦྱར་སྐད་བོད་སྐད་དང་མི་འཆམ་མི་འདུག་པ་དེ་ཚོ་ཡར་གསར་པ་སྣོན་བྱས་ནས་སྒྲ་སྦྱོར་བོད་གཉིས་ཟེར་མཁན་དེ་བསྒྲིགས། ཕྱི་ལོ་800་དང་ཕལ་ཆེར་74་15་ཡས་མས་ལ། དེ་ནས་དཀར་ཆག་བསྒྲིགས། བོད་སྐད་ཐོག་ཚུར་བསྒྱུར་ཚར་འཇོག་གང་ཡིན་པ་དེ་ཕྱོགས་གཅིག་ལ་མར་ཕྱོགས་བསྒྲིགས་བྱས་ནས་ལ། ཨ་ནི་དཀར་ཆག་ལྡེ་ཀ་མ་ཟེར་མཁན་དེ་བསྒྲིགས། སྐབས་དེ་དུས་སྐབས་ལ་གསོལ་རས་བོད་བསྒྱུར་ག་ཚད་བྱས་ཡོད་རེད་ཟེར་ན། ཆོས་ཚན་724་ཙམ་བསྒྱུར་བ་རེད། པོ་ཏི་བྱས་ན་ཕལ་ཆེར་20་30་རེ་འཇལ་དེ་འདྲས་སུ་བསྒྱུར། དེ་ནས་སྒྱུ་འཕྲུལ་ལེའུ་བདུན་པ་དེ་པོ་ཏི་དྲུག་དེ་ཙམ་ཡོད་རེད། དེ་ནས་ཡུན་རིང་པོ་འཁོར་ཡོད་མ་རེད། དེ་ནས་དུས་རབས་དགུ་པའི་སྐབས་ནས་དེ་ནས་བོད་བཙན་པོའི་རྒྱལ་རབས་མཇུག་བསྒྲིལ་སོང་ཡོད་རེད། དེ་ནས་བཀའ་བསྟན་གྱི་དཀར་ཆག་དེ་ཚོ་དེའི་རྗེས་ལ་ཕུང་ཐོག་གི་དཀར་ཆག་སྒྲིག་རྒྱུ་བྱུང་ཡོད་རེད། ཆུ་ཕུ་དཀར་ཆག་སྒྲིག་རྒྱུ་བྱུང་ཡོད་རེད། ད་ཆུ་ཕུ་དཀར་ཆག་དེ་ཚོ་ད་ལྟ་རག་གི་ཡོད་མ་རེད། དེ་གའི་ནང་ལ་པོ་ཏི་ཁ་ཤས་ཡར་མང་རུ་འགྲོ་གི་རེད། ད་བོད་སིལ་བུའི་དུས་རབས་སྐབས་སུ་དེ་ནས་གསོལ་རས་ཡོངས་རྫོགས་ཕྱོགས་བསྒྲིགས་བྱས། པོ་ཏི་གང་ག་ཕྱོགས་གཅིག་ལ་བསྒྲིགས་ནས་བརྩི་མཁན་མེད་རེད། ད་ལོ་ཙཱ་བ་རང་རང་སོ་སོ་དགོན་པ་ག་པར་བསྡད་ཡོད་ན་དེའི་ནང་ལོགས་ལ་ཨ་ནི་ཁོ་ག་རེ་ཟེར་དགོས་རེད། རྒྱུ་དེའི་ནང་ལ་ཉར་ནས་མ་གཏོགས་བཞག་ས་ཡོད་མ་རེད། བོད་བཙན་པོའི་དུས་རབས་སྐབས་སུ་བསྒྱུར་བྱུང་རྒྱུ་དེ་ཚོ་གི་རྒྱ་གར་པཎྜི་ཏ་བོད་ལ་ཕེབས་བྱུང་རྒྱུ་དེ་ག་ཚད་ཕེབས་ཡོད་རེད་ཟེར་ན་50་བསྡོམས་པའི་28་ཙམ་ཕེབས་ཡོད་རེད། བོད་བཙན་པོའི་དུས་རབས་སྐབས་ཀྱི་ལོ་ཙཱ་བ་ག་ཚད་བྱུང་ཡོད་རེད་ཟེར་ན། ཀ་ཐོག་སྡེ་ལྔ་ནས་གསུངས་པ་གཞིར་བཟུང་བྱས་ན་ལོ་ཙཱ་བ་108་གསོ་སྐྱོང་བྱས་པ་རེད་གསུངས་ཡོད་རེད། དེ་ནས་བཀའ་འགྱུར་དང་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ནས་མར་རིམ་པས་བཞིན་དུ་ལོ་ཙཱ་བ་གི་མིང་རགས་པ་དེ་ཚོ་ཡར་བསྒྲིགས་འོང་དུས་སྐབས་ལ་ལོ་ཙཱ་བ་ཐལ་མོ་སམ་བྷོ་ཊ་ནས་འགོ་བཙུགས་ནས་ལོ་ཙཱ་བ་ནམ་མཁའ་གཏེར་བྱུང་བར་དུ་ལོ་ཙཱ་བ་58་བྱུང་ཡོད་རེད། དེ་གདམ་ཆེན་པོ་གཅིག་རེད། ད་ལོ་རྒྱུས་ཀྱི་ག་ནས་དོན་དག་མང་སོང་ནས་གཉིས་པ་དེ་བོད་སིལ་བུའི་དུས་རབས་སྐབས་སུ། བོད་སིལ་བུའི་དུས་རབས་སྐབས་སུ་ལོ་ཙཱ་བ་བསྡོམས་པའི་གི་158་ཡས་མས་བྱུང་ཡོད་ས་རེད། དེ་ནས་པཎྜི་ཏ་73་74་ཡིན་ན་73་ཡིན་ན་དེ་འདྲ་ཅིག་བྱུང་བ་རེད། དེ་ཚོ་གི་ཆོས་ཚན་བོད་སྐད་ཐོག་ལ་བསྒྱུར་བྱུང་བྱུང་བྱས་ན་ལྡབ་མང་པོ་གིས་བོད་སིལ་བུའི་དུས་རབས་སྐབས་ལ་མང་བ་བསྒྱུར་བ་རེད། ཨ་ནི་བསྒྱུར་སྟངས་ཀྱི་ཁྱད་པར་ཡོད་རེད། བོད་བཙན་པོའི་དུས་རབས་སྐབས་ཡིན་ན་རྒྱལ་བའི་བཀའ་དང་བསྟན་བཅོས་གཉིས་ཀྱི་ནང་ལོགས་ནས་བཀའ་མང་བ་བསྒྱུར་བ་རེད། མདོ་དང་སྔགས་གཉིས་ཀྱི་ནང་ལོགས་ནས་མདོ་མང་བ་བསྒྱུར་བ་རེད། ད་བོད་སིལ་བུའི་དུས་རབས་སྐབས་སུ་བཀའ་དང་བསྟན་བཅོས་གཉིས་ཀྱི་ནང་ལོགས་ནས་བསྟན་བཅོས་མང་བ་བསྒྱུར་བ་རེད། མདོ་དང་སྔགས་གཉིས་ཀྱི་ནང་ནས་སྔགས་མང་བ་བསྒྱུར་བ་རེད། ལོ་ཙཱ་བ་དེ་ཚོ་འགྲོ་ས་འགྲོ་སྟངས་ཁྱད་པར་ལ་ཁ་ཁ་རེད། བོད་བཙན་པོའི་དུས་རབས་སྐབས་ཀྱི་ལོ་ཙཱ་བ་མང་ཆེ་བ་དེ་རྒྱ་གར་དང་ཀ་ཤི་མི་རི་དེ་ཚོ་འགྲོ་གི་ཡོད་རེད། བོད་སིལ་བུའི་དུས་རབས་སྐབས་ཀྱི་ལོ་ཙཱ་བ་མང་ཆེ་བ་དེ་ནེ་པ་ལི་ལ་འགྲོ་ནས་བསྒྱུར་གི་ཡོད་རེད། ཨོ་ད་དེ་ཚོ་ཤོང་ད་ཆུ་ཤུར་རེ་རྒྱག་ནས་ཞུ་ནི་མ་གཏོགས་དུས་ཚོད་ཆུད་ས་མ་རེད། ད་ བོད་སིལ་བུའི་དུས་རབས་མཇུག་རྫོགས་ནས་བོད་བླ་མའི་དུས་རབས་སྐབས་སུ་ད་བཀའ་ཡོངས་རྫོགས་ཕྱོགས་གཅིག་ལ་ཕྱོགས་སྒྲིག་བཟོ། བསྟན་བཅོས་ཡོངས་རྫོགས་ཕྱོགས་གཅིག་ལ་ཕྱོགས་སྒྲིག་བཟོ་ནས་ད་ལྟ་ང་ཚོ་ཡོངས་སུ་གྲགས་ཤིང་གྲགས་བསྡད་ཡག་གི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་བསྟན་འགྱུར་རིན་པོ་ཆེ། བཀའ་འགྱུར་བསྟན་འགྱུར་ཟེར་ནས་མིང་གི་རྣམ་གཞག་རྒྱ་ཆེན་པོ་ཆགས་བསྡད་འདུག་དེ་ལ་དེ་དང་ཕྱོགས་མཚུངས་པའི་ཕྱོགས་སྒྲིག་བཟོ་ཡ་ཐེངས་དང་པོ་དེ་སུས་བཟོས་རེད་ཟེར་ན། གནམ་སྔོན་པོ་འདི་གི་འོག་ལ་ང་ཚོ་བོད་པའི་གི་བཀའ་འགྱུར་བསྟན་འགྱུར་ཕྱོགས་སྒྲིག་བཟོ་མཁན་ཐེངས་དང་པོ་དེ་སུ་རེད་ཟེར་ན། དེའི་མཚན་ལ་བཅོམ་ལྡན་རིག་པའི་རལ་གྲི་ཟེར། ང་ཚོ་འདི་ནང་ལ། འདི་ངའི་དྲི་བ་འདི་རྒན་ལགས་ཀྱི་བརྗོད་གཞི་དང་དམིགས་བསལ་དྲི་བ་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་ངས་དེ་རིང་གི་དུས་ཆེན་འདི་དང་འབྲེལ་བའི་ཐོག་ནས་ངས་དྲི་བ་ཞིག་ཞུ་ཆོག་པ་ཅིག་འདི་ང་ཚོ་འབྲུག་པ་ཚེས་བཞི་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་པོ་བསྐོར་རེ་གསུང་ཡ་ཅིག་དང་། ཡང་ད་ཐེག་པ་ཆེན་པོའི་ལུགས་གཞི་བྱས་ཐེག་པ་ཆེན་པོ་ལ་ནི་ད་ང་ཚོས་ཚེས་པ་15་ལ་ཡང་ཅིག་འཁོར་རེ་ཟེར་མཁན་ཞིག་འདུག་ད་འདི་ནམ་རྒྱུན་ང་ཚོ་གཞི་བྱས་བྱས་པ་ན་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཡང་ཅིག་བདུན་ཕྲག་བདུན་གྱི་རིང་ལ་བཞུགས། འདི་ཆོས་འཁོར་བསྐོར་རེ་ཟེར་མཁན་དེ་ཚོ་གིས་འབྲུག་པ་ཚེས་བཞི་ནས་འདུག་སེ་འདོད་ཀྱི་ཡོད་ས་རེད། ད་ཐེག་དམན་དེ་ཚོ་གིས་འདུག་སེ་གཞི་བྱས་བྱས་པ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་བདུན་ཕྲག་བདུན་རིང་ལ་བཞུགས། འདིའི་རྗེས་ལ་ཡང་ཅིག་ཉི་མ་བརྒྱད་དེ་ཕ་གི་ནས་རྡོ་རྗེ་གདན་ནས་ཚུར་སཱ་ར་ནཱཐ་ལམ་ཁ་བར་ལ་ཡོད་ཅེས། ཡང་མ་ཅིག་ཉི་མ་གསུམ་འམ་བཞིའམ་དེ་བཞི་རུང་དེ་འདི་གོ་མ་དེ་བཟང་པོ་བྱས་དང་ཡང་མ་སཱ་ར་ནཱཐ་ནས་དེ་ཝཱ་ར་ཎ་སི་ནས་ཡར་བར་ལ་འདུག་སེ་འཁོར་འདུག་དེ་གི་དེ་གང་ཟག་ཁོང་ཚོ་གི་ཐེག་དམན་གྱི་འདོད་སྟངས་དེ་ཚོ་གི་ཉི་མ་ཕ་གི་ནས་བརྒྱད་བྱས་ཨ་ནི་ཉི་མ་གསུམ་བྱས་གང་ལྟར་ཉི་མ་11་ད་ག་རང་བྱས་ཨ་ནི་འབྲུག་པ་དེ་ཉི་མ་ཞག་49་ནས་ཨ་ནི་ཉི་མ་11་དེ་བགྲངས་ཡོང་དུས་ཙམ་པ་ཉི་མ་60་ཏག་ཏག་འཁོར་གྱི་འདུག 60་ཏག་ཏག་འཁོར་ཡོང་དུས་ཙམ་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་ཡས་ཀྱི་དུས་ཆེན་དེ་ཏག་ཏག་འབྲུག་པ་ཚེས་བཞི་གི་ད་ལྟ་དེ་ཚེས་པ་15་ལ་འཁེལ་གྱི་འདུག་འདིའི་སྐོར་ལ་ད་དྲང་དོན་ལྡན་གྱི་འདུག་མང་པོ་ཡོད་དུས་ཙམ་པ་ངས་གསལ་པོ་ཞིག་གོ་ཚུགས་མི་འདུག་འདི་བློ་གྲོས་ལྡན་པ་མཁས་པ་མང་ཆེ་བ་ཅིག་གིས་འདི་འབྲུག་པ་ཅིག་གི་ཚེས་པ་15་ལ་འདུག་སེ་འདོད་ཀྱི་ཡོད་ས་རེད། མཁས་དབང་ཀླུ་སྒྲུབ་ཟམ་གདོང་རིན་པོ་ཆེ་ནས་འདི་ད་ང་ཚོ་རིགས་ཀྱི་རྩ་ལུགས་ཀྱི་འགྲེལ་པ་ནང་ལ་ཡང་འདུག་སེ་དེ་འདྲ་ཞིག་འདོད་ཤག་ད་དེ་ལ་གི་དེ་ནང་ལ་ཡང་དེའི་སྐོར་ལ་ག་རེ་ཡིན་མིན་ཅིག་གསལ་བཤད་ཅིག་གནང་ཐུབ་ཡོད་འདུག་ཟེར། ཨོ། ཐུགས་རྗེ་ཆེ། ང་དེ་ཡིག་ཆ་དེ་འདྲའི་མང་པོ་ལ་བལྟས་ནས་ང་ལ་ཞུ་ཡ་གང་ཡང་མེད། ཡིན་ནའང་ང་རང་དེ་དོགས་པ་ཟ་མྱོང་། ཕ་ཡུལ་འདི་དུས་སྐབས་ལ་དེ་འདྲའི་དོགས་པ་གང་ཡོད་མ་རེད། ག་རེ་ཟེར་དུས་སྐབས་ལ་རྡོ་རྗེ་གདན་ག་ཡོད་མེད་དང་ཝཱ་ར་ཎ་སི་ག་ཡོད་མེད་ག་སྐད་ཆ་ཧ་གོ་གི་མེད་པ་ཡིན་ཙང་ནས་ཨ་ནི་སངས་རྒྱས་ནས་ལ་ག་རེ་ཟེར་དགོས་རེད། བདུན་ཕྲག་འདི་ཉི་མ་49་གི་རྗེས་ད་དེའི་ཕྱི་ཉིན་ག་ཆོས་འཁོར་བསྐོར་བ་འདི་རྡོ་རྗེ་གདན་དང་ཝཱ་ར་ཎ་སི་ས་ཐག་རིང་མིན་ག་སྐད་ཆ་ཧ་གོ་གི་ཡོད་མ་རེད། ཅེས་ཟེར་དེ་གི་དོགས་པ་ག་སྐད་ཆ་མེད། རྒྱ་གར་ཚུར་འདིར་སླེབས་ཚར་བའི་རྗེས་ལ་དེ་ནས་དེ་དོགས་པ་ཟ་ནས་ཏཱ་ར་པཱ་ལ་དེ་འདྲས་ལབ་དེར་དེ་ནས་སངས་རྒྱས་ལོ་2500་སྔོན་ལ་རེད། སངས་རྒྱས་རྡོ་རྗེ་གདན་ནས་འདིར་ཚུར་ཕེབས་དུས་སྐབས་ལ་རི་ལི་ཡོད་མ་རེད། གནམ་གྲུ་ཡོད་མ་རེད། མོ་ཊ་ཡོད་མ་རེད། མཐའ་ནས་ཤིང་རྟ་སྒ་དྲིལ་གཅིག་གི་ཐོག་ལ་འཛུལ་ན་ལ་དེ་འདྲ་ཡོང་རྒྱུ་མ་རེད་དེ། སངས་རྒྱས་ཀྱི་རྣམ་ཐར་ལ་སངས་རྒྱས་ཚར་བའི་རྗེས་ལ་ཤིང་རྟ་སྒ་དྲིལ་ནང་འཛུལ་ནས་འགྲོ་ཡག་གི་ལོ་རྒྱུས་མི་འདུག་བྱས་ཙང་རྡོ་རྗེ་གདན་ནས་ཝཱ་ར་ཎ་སི་མ་གཏོགས་སླེབས་དགོས་ཀྱི་ཡོད་ན་དེ་ཉི་མ་གཅིག་ལ་ཡོང་ཐུབ་ཡ་ཆེད་ནས་ཡོད་ལོ་མ་རེད། དེ་ནས་ཡིན་ན་དེ་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་རྫུ་འཕྲུལ་སྟོན་ཡ་ཡོད་པ་ཡིན་ཙང་ནས་ཁོ་རང་གིས་ཅིག་འགྲེལ་བཤད་ཅིག་རྒྱག་འགྲོ་ན་རྫུ་འཕྲུལ་གྱི་འགྲེལ་བཤད་ཐོག་ནས་རྒྱག་བཞག་ན་འགྲེལ་བཤད་རྒྱག་མི་ཐུབ་མཁན་ཡོད་མ་རེད། དེ་ནས་སངས་རྒྱས་མི་ཡུལ་ལ་ཕེབས་དུས་སྐབས་ལ་མི་གི་སེམས་ཅན་འདུལ་ཡག་གི་ཆེད་དུ་ཕེབས་པ་ཡིན་ཙང་ནས་མི་གི་བྱ་བྱེད་ག་འདྲས་ཅིག་ཡོད་ན་དེ་གཙོ་ཆེ་བྱས་ནས་འགྲོ་གི་རེད། ང་ཚོའི་རྟོགས་པ་ལྷ་དང་མཉམ་ན་མཛད་བྱེད་མི་དང་བསྟུན་གི་ཟེར་མཁན་དེ་སེམས་ཅན་གཅིག་པོ་མ་རེད། ཨ་ནི་སངས་རྒྱས་སོགས་ལ་ད་ག་རང་བྱས་ནས་མཛད་པ་12་བསྟན་དགོས་ཡ་དེ་སོགས་ཡང་མི་གི་སྤྱོད་ལམ་དང་མཐུན་པ་བྱས་ནས་བསྟན་པ་ཡིན་དུས་སྐབས་ལ་གོམ་པ་རེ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 ་བྱས་ནས་སྤོ་ནས་སླེབས་དགོས་རེད། དེ་འདྲས་བྱས་འོང་དུས་སྐབས་ལ་ཚེས་པ་15་ལ་ཡིན་ན་མ་གཏོགས་དེ་ནས་ཚེས་པ་4་ལ་ཡིད་ཐག་ཆོད་ནས་མེད་མཁན་བཟོ་འདྲ་ཞིག་ཚོར་ཡོང་གི་རེད། དེ་ནས་གཅིག་ན་རྫུ་འཕྲུལ་བྱས་ནས་ཕེབས་ཡོད་མ་རེད། གཉིས་ན་གོམ་པ་རེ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 ་བྱས་ནས་སྤོ་ནས་ཡོང་དགོས་ན་དེ་རིང་ཁ་སང་རེ་རེ་ལ་ཆུ་ཚོད་ག་ཚོད་འགོར་གི་འདུག་དེ་ལ་ཚོད་དཔག་བྱས་ནས་བཤད་ན་ཉི་མ་མང་པོ་ཅིག་འགོར་གི་ས་རེད། བྱས་ཙང་འདི་གི་ཚེས་པ་15་ཡིན་ཆོག་གི་རེད་དྲན་ན་ང་རང་དེ་དྲན་གི་ཡིན་ན་དེ་རིང་ཁ་སང་ཕ་ཡུལ་ནས་ལ་ཡ་འདི་ཆོས་འཁོར་བསྐོར་ཡག་གི་བཟོ་འདྲ་དེ་འདྲས་སྐད་ཆ་བཤད་རོགས་བྱེད་ལབ་འོང་དུས་སྐབས་ལ་དཔེ་ཤག་ན་ག་རེ་ཡིན་ན་དེ་ཡི་ཤག་ཤག་ཟེར་ནས་བཤད་བསྡད་འདུག་འདི་བཤད་བསྡད་མ་ཐུབ་ན་ཡང་མི་བདེ་གི་བཟོ་ཡོད་ས་རེད། ང་ཚོས་དཔེ་ཆ་ལྟ་མཁན་དང་ཞིབ་འཇུག་བཟོ་མཁན་གཅིག་ངོས་ནས་བཤད་ན་ད་ཚེས་པ་15་ཟེར་ནས་ལབ་ན་དེ་ཞེ་དྲག་ཏག་ཏག་བསྡད་གི་རེད་བསམ་པ་ན་དྲན་གི་ཡོད། ཐུགས་རྗེ་ཆེ། དྲི་བ་ཡོད། དྲི་བ་གཞན་པ་དྲི་བ་ཡོད་ན་ཕྱག་བཀྱག་རོགས་གནང་། དྲི་བ་ཡོད་པའི་དྲི་བ། དྲི་བ་མེད་ཟེར་གི། མ་གི་དགེ་སློབ་པ་ཟེར་གི་དྲི་བ་ཟེར་བ་ཡ། ཚང་མ་ཡོད་ཟེར་གི། རྒན་ལགས་དྲི་བ་མེད། ངས་ཡང་བསྐྱར་དུས་ལ་སྣོན་པ་ཏོག་ཙམ་སྐྱོན་རོགས་གནང་ཞུ་ཡ་ཡིན། ལོ་ཙཱ་བ་ཚང་མའི་གི་སྡོམ་དེ་གཅིག་བྱས། ལོ་ཙཱ་བ་ག་རེ་ཟེར་བ། ཚང་མའི་གི་སྡོམ་དེ་ད་ཅི་ལོ་ཙཱ་བ་སྔོན་མ་དང་ཕྱི་མ་གཉིས་ཁ་ཁ་གསུངས་སོང་ཨ་རྒན་གྱིས། དེའི་གྲངས་ཀ་ཡོངས་རྫོགས་གཅིག་བྱས། དགེ་ལྡན་བཀའ་འགྱུར་བསྟན་འགྱུར་ཆ་ཚང་ནང་ལ་ཡང་ཆོས་ཚན་ད་ལྟ་ད་ལྟའི་སྐབས་ད་ཆོས་ཚན་ཆ་ཚང་བཏོན་པའི་ཁ་ཚོད་ཅིག་བྱས། ཨ་ཙི་རྒན་གྱི་ཕྱག་དཔེ་གཞན་པ་ནང་ལ་ངས་མཇལ་མྱོང་། ད་ནང་བཞིན་ད་དེའི་སྒང་ལ་འགྲོ་གྲོན་ད་རྒན་གྱིས་སྔོན་མ་གསེར་ལྟ་བུ་བཏང་བྱས་དེང་སང་ཡིན་ན་ཨ་རིའི་སྒོར་མོ་འབུམ་ག་ཚོད་ཟིན་ཡོད་རེད་ཅེས། ཨ་ཡ་དེ་ཆེ། དེ་ཅི་བྱས་ན། ངས་དེ་ཚོ་བཤད་བསྡད་བསྡད་ཡོད། ང་ཚོ་དུས་ཚོད་རྫོགས་འགྲོ་དུས་སྐབས་དེ་ནས་བཤད་ཐབས་མེད་ཀྱི་ཆགས་སོང་། དེ་བྱས་དེ་ནས་དང་པོ་དེ་ག་རེ་ཡིན་ཐུབ། ལོ་ཙཱ་བ་གི་གྲངས་འབོར་དེ་རེད་བ། གྲངས་འབོར་ཅིག་ཟེར། དེ་ལོ་ཙཱ་བའི་གི་གྲངས་འབོར་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱི་མཁས་བཙུན་ཟུང་འབྲེལ་གྱི་ནང་ལོགས་ལ་རོབ་བསྡུས་སུ་བཀོད་པ་དེ་རོབ་བསྡུས་རེད། ད་བྲིས་ནས་ལོ་མང་པོ་སྔོན་ལ་འགྲོ་ཚར། ད་དེའི་ཕྱིས་སུ་དེ་ནས་མར་བྲིས་འོང་དུས་དེ་ལས་ཞིབ་ཚགས་པ་བྱས་ནས་བྲིས་པ། ང་རང་ཡིན་ན་དེ་དཀའ་ལས་བརྒྱབ་ནས་ད་དུང་དེ་ལས་ཞེ་དྲག་ཞིབ་ཚགས་པ་བྱས་ནས་རག་སོང་། རག་པ་ནང་བཞིན་ངེད་ཀྱིས་དེབ་ཀྱི་ཐོག་ལ་བྲིས། ད་སོ་སོའི་དེབ་ཀྱི་ཐོག་བྲིས་རྒྱུ་དེ་ང་ད་ལྟ་བློ་ལ་གསལ་བོ་རང་བྱེད་མི་འདུག་ངས་དུང་དཀར་དེ་དག་ངའི་བློ་ལ་གསལ་བོ་བྱས་ནས་ངེས་པ་ཟིན་ལེ། ད་དེ་གཞི་བཟུང་བྱས་ནས་བཤད་ཡོང་དུས་སྐབས་ལ་བོད་བཙན་པོའི་དུས་རབས་སྐབས་ལ་སོ་ལོ་ཙཱ་བ་58ཟེར་ཐོ་དེ་ན་སྐད་ཆ་རེད། དེ་གཙོ་ཆེ་བ་དེ་དུས་རབས་18པའི་ནང་ཞེ་ཆེན་ཚུལ་ཁྲིམས་རིན་ཆེན་གྱི་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་དེ་ནང་བཀོད་བཞག་པ་དེ་གཞི་བཟུང་བྱས་ནས་བྲིས་བཞག་རེད་ཤག་དེ་ནས་བོད་སིལ་བུའི་དུས་རབས་སྐབས་སུ་ལོ་ཙཱ་བ་རིན་ཆེན་བཟང་པོ་ནས་འགོ་བཙུགས་ས་དེ་ནས་ཇོ་ནང་ཏཱ་ར་ནཱ་ཐའི་བར་དུ་ལོ་ཙཱ་བ་བགྲངས་ནས་དེ་ལ་ལོ་ཙཱ་བ་153བགྲངས་པ་རེད། དེ་རེད། འདི་ཞེ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་བྲིས་བཞག་པ་གཞི་བཟུང་དེ་རེད། ད་དེ་རིང་ཁ་སང་ང་ཚོ་ལོ་ཙཱ་བ་གི་ལོ་རྒྱུས་ཉམས་ཞིབ་བྱེད་མཁན་དང་མི་གཞི་ཉམས་ཞིབ་བྱེད་མཁན་དེ་ཚོ་བགྲངས་ཡོང་དུས་སྐབས་ལ་དེ་ལས་ཞེ་དྲག་མང་འདུག་ངེད་ཀྱི་སྔོན་མ་དེ་ལ་ས་སྐྱའི་སྐོར་གྱི་ལོ་ཙཱ་བ་ག་ཚོད་བྱུང་མེད་དང་ས་སྐྱའི་སྐོར་གྱི་མཛད་རྗེས་དེ་འདྲས་ཅིག་ས་ར་ལ་གཏམ་བཤད་དུ་བཟོ་ཚུལ་གྱི་དེའི་ཆེད་དུ་ཅིག་བསྒྲུབས་བཞག་དུས་སྐབས་ལ། འདི་གི་བོད་སིལ་བུའི་དུས་རབས་སྐབས་སུ་ཕལ་ཆེར་དེ་ལོ་ཙཱ་བ་138ཙམ་བྱུང་ཡོད་མཁན་བཟོ་འདྲ་ཅིག་དེ་ནས་ས་སྐྱའི་དུས་རབས་ལོ་ཙཱ་བ་རེད་138ཙམ། དེ་ནས་བོད་ས་སྐྱའི་དུས་རབས་སྐབས་སུ་ལོ་ཙཱ་བ་37ཙམ་བྱུང་མཁན་བཟོ་འདྲ་ཅིག་འདུག་དེ་ནས་ས་སྐྱའི་དུས་རབས་ཞུ་རྫོགས་ཚར་བའི་རྗེས་ལ་ལོ་ཙཱ་བ་བཅུ་གྲངས་སུ་མ་གཏོགས་བྱུང་མི་འདུག་ཟེར་བཟོ་འདྲ་ཅིག་འདུག་དེ་ནས་བས་ད་དུས་རབས་17པ་དང་མ་གཏོགས་ལོ་ཙཱ་བ་ཞུ། ཨ་ནི་དུས་རབས་18པའི་ནང་ལོ་ཙཱ་བ་རྐང་གཅིག་མ་གཏོགས་བྱུང་ཡོད་མ་རེད་དེ། དེ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་རེད། དུས་རབས་19པའི་ནང་ལོ་ཙཱ་བ་སྐོར་རྡོག་གཅིག་བྱུང་ཡོད་མ་རེད། དེ་ལོ་ཙཱ་བ་ཟེར་ན་ལེགས་སྦྱར་སྐད་བོད་སྐད་དུ་ཚུར་བསྒྱུར་མཁན་རེད། དེ་ནས་ད་དུས་རབས་20པའི་གི་ནང་ལ་ལོ་ཙཱ་བ་དགེ་འདུན་ཆོས་འཕེལ་བྱུང་བ་རེད། ད་དུས་རབས་21པའི་ནང་ང་ཚོ་ཝཱ་ར་ཎ་སི་གི་ང་ཚོ་འདི་ལ་བཀའ་ཆོས་བྱུང་ཟིན་ནང་གཅིག་གི་ལོ་ཙཱ་བ་ད་ལྟ་ཕལ་ཆེར་ངེད་ཀྱི་དེ་ངའི་འགྲོ་ཡ་ནི་དེ་འདྲ་དེ་15ཙམ་རག་གི་འདུག་ད་དུང་དེའི་སྒང་ལ་ཡོད་སྲིད་དྲན་རེད། དེ་ནི་ང་ཚོ་ད་ལྟ་ཚོགས་ལ་བཞུགས་ཡོང་མཁན་ཡོད་ལ་དེ་ནང་ལ་བྱས་ཙང་ང་ཚོའི་བཀའ་བསྟན་འགྱུར་ནང་ལོ་ཙཱ་བ་ཟེར་གཟི་བརྗིད་ཆེན་པོ་སོ་སོའི་མིག་འོག་ལ་ཡོད་དུས་ག་ལ་གཟི་བརྗིད་ནང་མ་མཐོང་བ་བསྡད་དེ་ང་ཚོ་བོད་པའི་གི་ནོར་འཁྲུལ་ཆེ་ཤོས་གཅིག་དེ་རེད་ཤག་དེ་གི་བྱས་ཙང་ང་ཚོ་སློབ་མ་ཚོ་གི་ང་ཚོའི་གི་ཁོར་ཡུག་འདི་གི་ནང་ལོགས་ལ་བཀའ་ཆོས་བྱུང་ཟིན་ནང་བཞིན་གི་ལོ་ཙཱ་བ་ཡོད་རེད། པཎྜི་ཏ་ཡོད་རེད། དགོངས་པ་རྫོགས་ཚར་དུས་ག་ལ་གཟི་བརྗིད་ཆེ་རུ་འགྲོ་བཞིན་ཡོད་དང་དགོངས་པ་མ་རྫོགས་པའི་སྔོན་ལ་གཟི་བརྗིད་ཆུང་རུ་འགྲོ་བཞིན་ཡོད་དེ་འདྲའི་ཁྱད་ཡོད་མ་རེད་བསམ་པ་དེ་ཆུང་ཆུང་ཁུལ་ནས་ཡིན་གཅིག་མིན་གཅིག་ངེས་དགོས་རེད། ངས་རྣམ་པ་ཚོ་ལ་དྲན་གསོ་ཅིག་དང་ཅིག་བྱས། དེ་ནས་དྲི་བ་གཉིས་པ་ཟེར་བ་དེ་ག་རེ་ཡོད་ཐུབ། འགྲོ་གྲོན་སྐོར་དེ་རེད་བ། ཆོས་ཚན་སྐོར་དེ་རེད། དེ་ནས་ཆོས་ཚན་སྐོར་དེ་ང་ལ་བློ་ལ་ལྷད་ལྷད་སད་སད་ཟེར་ད་ལྟ་ཞུ་ཡ་མེད། ངས་སྔོན་མ་དེབ་ཀྱི་ཐོག་བྲིས་བཞག་ཡོད་དེ། དེ་ནས་ཀླད་པའི་ནང་བྲིས་མ་ཐག་ན་དེབ་ཀྱི་ཐོག་བྲིས་ཡ་དེ་མཚམས་སུ་ཕེབས་མི་ཐུབ་ཀྱི་འདི་འདྲ་ཆགས། བུ་སྟོན་ཆོས་འབྱུང་གི་ནང་ལོགས་བཙལ་ཡོང་དུས་སྐབས་ལ་ཕལ་ཆེར་ཆོས་ཚན་4000ལྷག་ཙམ་ཡར་མར་ཅིག་བཤད་ཡོད་དྲན་སོང་། བོད་བཙན་པོའི་དུས་རབས་སྐབས་ཀྱི་ཆོས་ཚན་དེ་700ལྷག་ཙམ་མ་གཏོགས་ཡོད་ལེ་མ་རེད། བྱས་ཙང་ཨ་ནི་བུ་སྟོན་རིན་པོ་ཆེའི་སྐབས་ལ་ཆོས་ཚན་དེ་བཤད་ཡོང་དུས་སྐབས་ལ་ཕལ་ཆེར་4000ཡར་མར་ཙམ་བགྲངས་ཡོད་དྲན་སོང་། དེ་བྱས་ཏེ་ཨ་ནི་ཞེ་དྲག་མང་རུ་འགྲོ་ཚར་རེད་དྲན། དེ་ནས་འགྲོ་གྲོན་གྱི་ཐད་དུ་བྱས་སོང་། དུང་དཀར་བློ་བཟང་འཕྲིན་ལས་འགྲོ་གྲོན་སྐོར་ཞིག་དེ་པཎྜི་ཏ་དེ་བོད་སིལ་བུའི་དུས་རབས་སྐབས་ཀྱི་ལོ་ཙཱ་བ་གཅིག་པོ་གི་འགྲོ་གྲོན་དེ་བརྩིས་རེད་ད་མ་གཏོགས་རྒྱ་གར་གྱི་པཎྜི་ཏ་104ཙམ་བོད་ལ་གདན་འདྲེན་ཞུ་མྱོང་ཡོད་རེད། ལོ་ཙཱ་བ་གང་ག་བསྡོམས་ཡོང་དུས་སྐབས་ལ་200ལྷག་ཙམ་བྱུང་ལ་དེ་ཚོ་གང་ག་སྐད་ཆ་མ་རེད། བོད་སིལ་བུའི་དུས་རབས་སྐབས་ཀྱི་ལོ་ཙཱ་བ་གཅིག་པོ་གི་འགྲོ་གྲོན་དེ་རོབ་རྩིས་བཟོ་བཞག་ན་གསེར་སྲང་འབུམ་ཕྲག་གཅིག་དང་ཁྲི་ཕྲག་བརྒྱད་དང་དེ་ནས་སྟོང་ཕྲག་དགུ་དང་600ཙམ་དེ་འདྲས་ཙམ་བརྩིས་པ་རེད། གསེར་རྐྱང་རྐྱང་དེ་འདྲས་འགྲོ་གྲོན་བཏང་ནས་ཉོས་ཡོད་ལེ་རེད། ཨོ་དེ་གི་ཉོ་ཡ་དེ་ག་རེ་རེད་ཟེར་ན། ད་ལྟ་གི་བཀའ་འགྱུར་དང་བསྟན་འགྱུར་འདི་རེད། བྱས་ཙང་འདི་རྒྱལ་ཁབ་གཞན་དག་དང་འདྲ་མ་རེད། ང་ཚོའི་བོད་པའི་བཀའ་བསྟན་འགྱུར་ཉོ་ཡ་འདི་ཚོ་གསེར་གྱིས་ཉོ་རྒྱུ། གསེར་གཅིག་པོ་གཅིག་གིས་མ་ཚད་ནས་ང་ཚོ་བོད་མི་རིགས་ཀྱི་ཚེ་ལྷ་སྲོག་གསུམ་མི་རྒྱུ་ཟོག་གསུམ་གློ་སྙིང་བྲང་གསུམ་ཆ་ཚང་འདིའི་ཐོག་ལ་བཏང་བྱས་ནས་དེ་རིང་ཁ་སང་བྱས་ཙང་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་ཟེར་འོང་དུས་སྐབས་ལ་གཞི་རྐང་བརྟན་པོ་བཙུགས་ཐུབ་ཡ་དེ་བྱས་ཙང་འགྲོ་གྲོན་དེ་འདྲས་སུ་བཏོན་ནས་ང་ཚོས་མཐོང་རྒྱུ། དེ་དུས་སྐབས་ཀྱི་ཨ་ནི་དཔེར་ན་ཤེས་རབ་སྙིང་པོ་བཟོ་འདྲ་ཤོ་ལོ་ཀ་ཁ་ཤས་བཟོ་མཁན་ཅིག་བསྒྱུར་དགོས་ཀྱི་ཡོད་ན་གསེར་སྲང་མང་པོ་སྤྲད་ནས་བསྒྱུར་དགོས། ད་དེ་རིང་ཁ་སང་ང་ཚོ་སྟབས་བདེ་པོ་ཆགས་ཚར་རེད། མ་གི་བཀའ་འགྱུར་དཔེ་བསྡུར་མ་དང་བསྟན་འགྱུར་དཔེ་བསྡུར་མ་དེ་ནས་པོ་ཏི་བརྒྱ་ཕྲག་ཁ་ཤས་ཙམ་ཡར་ཉོ་དགོས་ཀྱི་ཡོད་ན་རྒྱ་གར་སྒོར་མོ་འབུམ་གཅིག་འབུམ་བརྒྱད་ཀྱི་ཁ་གི་རོགས་འོ། སྔས་མ་རྒྱ་གར་ནས་ཚུར་ལ་ ཁྱིམ་མཚེས་རེ་རེ་བོད་སྐད་ཐོག་ལ་ཚུར་ཉོ་དགོས་ཀྱི་ཡོད་ན་གསེར་སྤྲད་ནས་ཉོ་ན་མ་གཏོགས་རག་གི་མ་རེད། བྱས་ཙང་ང་ཚོས་ད་ལྟ་མདུན་ལ་བཞག་ནས་གློག་བརྡ་འདི་གི་རྒྱབ་ལོགས་ལ་འགྲོ་གྲོན་ག་ཚད་གཏོང་ཡོད་མེད་དེ་ཚོ་ངེས་པར་དུ་ཧ་གོ་དགོས་རེད། འགྲོ་གྲོན་དེ་འདྲས་བཏང་ཚར་བའི་རྗེས་ལ་བེད་སྤྱོད་གཏོང་སྟངས་དེ་ང་ཚོ་བོད་པས་ག་འདྲ་བྱས་ནས་བཏང་པ་རེད་ཟེར་ན། བཀའ་འགྱུར་བསྟན་འགྱུར་དེ་ཚོ་བྲིས་ནས་ཡར་བརྩིགས། ཡི་གེ་ནས་ཡར་དེ་ནས་སྒོ་ཕར་རྒྱག་དེ་ནས་ཡར་བྱེ་མ་འདྲ་སྤར། ཆུ་འདྲ་ཕུད། དེ་ནས་མགོ་བརྡུངས། ཨ་ནི་ཁ་ཤས་ཁ་ཤས་སྐོར་ར་འདྲ་ཞིག་རྒྱག་དེ་ནས་ཡར་ཅིག་བརྩིགས་ནས་བཞག་ཅིག་དེ་སྐབས་ལ་གྲྭ་བཞི་བཙོན་ཁང་ནས་བཙོན་བཞུགས་འཇུག་གི་བཙོན་པ་དེ་ཚོ་ལོ་45་གི་མར་སླེབས་ཡོང་། ང་ཚོའི་བཀའ་འགྱུར་བསྟན་འགྱུར་ཡི་གེ་དྲ་མིག་ནས་ཡར་བརྩིགས་བཞག་འཇུག་དེ་མི་རབས་མི་རབས་ཁོ་རང་བརྩིགས་ནས་བཞག་ཡོད། གྲྭ་བཞི་བཙོན་ཁང་གི་བཙོན་པ་ནང་ཆེན་དེ་ཚོ་རྐང་པ་ལག་པ་ལ་ལྕགས་རྒྱག་པ་ཆ་བཞག་ན་ལ་ཟླ་བ་ཁ་ཤས་ནས་མར་ཕུད་ཤག་ང་ཚོའི་གི་གསུང་རབ་གླེགས་བམ་དེ་ཚོ་པང་ལེབ་གཉིས་ཀྱི་བར་མཚམས་ལ་དེ་བཞག་དེ་ནས་གཡག་གི་ཐག་པ་གིས་གཅིག་བསྒགས་ནས་བཞག་འཇུག་དེ་མི་རབས་མི་རབས་ཁོ་རང་བསྒགས་ནས་ཡི་གེ་བཞག་ཨ་ནི་ཆུ་འདྲ་ཚོ་ཕུད་དགོས་ལ། དེ་ནས་གཞན་དག་ཁ་སྐད་ཅིག་ཡོད་ལ་མ་རེད། དེ་ང་ཚོ་སྔས་མ་བེད་སྤྱོད་གཏོང་དུས་དེ་འདྲའི་གི་བཟོ་འདྲ་ཅིག་རེད། ད་བེད་སྤྱོད་གཏོང་མཁན་ཡོད་པ་དེ་ཨ་ནི་ས་སྐྱ་པཎྜི་ཏ་གི་བཟོ་འདྲ་དང་། ཨ་ནི་བུ་སྟོན་ཐམས་ཅད་མཁྱེན་པ་གི་བཟོ་འདྲ་བ་དང་། དེ་ནས་མི་ལ་དགྱེས་པའི་རྡོ་རྗེ་རྗེ་ཙོང་ཁ་པ་གི་བཟོ་འདྲ་དེ་འདྲའི་ཁ་ཤས་བཤད་ནས་བེད་སྤྱོད་ཡ་རྒྱ་ཆེན་པོ་གཏོང་བ། ཁ་ཤས་བསྡུས་ནས་བེད་སྤྱོད་རྒྱ་ཆེན་པོ་གཏོང་། ཡིན་ན་ཡང་བེད་སྤྱོད་འགྲོ་གྲོན་དང་བེད་སྤྱོད་གཉིས་བསྡུར་ན་བསྡུར་ཡ་ཞེ་དྲག་ཡོད་མ་རེད། ང་ཚོས་བེད་སྤྱོད་ཡག་པོ་ཞེ་དྲག་གཏོང་ཐུབ་ཡོད་མ་རེད། འོ་དེ་འདྲའི་བཟོ་འདྲ་ཅིག་ས་རེད། འོ་ཉེ་དེ་དེ་ཞིག་ཁྱེད་ལ་ཐུགས་རྗེ་གནང་། ཨ་ནི་ད་རང་ལ་ང་མཚམས་འཇོག་བྱས་ཡིན། ཐུགས་རྗེ་ཆེ། ཆུ་ཚོད་ཕྱེད་ཀ་བར་སེང་ནས་ཆུ་ཚོད་བཏང་ཐུབ་པ་ལ་ཞེ་དྲག་གི་ངལ་གསོ་བརྩིས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།